ཡུ་རོབ་མནའ་འབྲེལ་གྱི་ལྷན་ཚོགས་མ་ཚོགས་སྔོན་ཙམ་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལེན་སི་ཀི་ལགས་ནས་རེས་གཟའ་ལྷག་པའི་ཉིན་ལ་བརྙན་ལམ་བརྒྱུད་ནས་ཨམ་སི་ཊར་ཌམ་ས་གནས་ལ་འདུ་འཛོམས་བྱེད་མཁན་གྱི་མི་མང་ཚོ་ལ་གཏམ་བཤད་གནང་སྟེ། ཡུ་རོབ་མནའ་འབྲེལ་གྱི་དཔོན་རིགས་ཚོས་ཡུ་ཁུ་རེན་རྒྱལ་ཁབ་དེ་ཡུ་རོབ་མནའ་འབྲེལ་གྱི་ཁོངས་གཏོགས་སུ་འཛུལ་ཞུགས་བྱ་རྒྱུའི་ཐད་ནས་ངེས་པར་དུ་ཆོག་མཆན་སྤྲོད་དགོས་པའི་འབོད་སྐུལ་གནང་འདུག་ངས་ཚིག་ཐག་ཆོད་པའི་ཐོག་ནས་ཞུ་ཆོག་པ་ཞིག་ལ། ང་ཚོ་དང་ཁྱེད་ཚོའི་མི་ཚང་མས་ཡུ་ཁུ་རེན་ལ་མཇུག་འབྲས་བཟང་པོ་ཞིག་ཐོན་ཐུབ་རྒྱུར་ཐེ་ཚོམ་རྩ་བ་ནས་མེད་པ་རེད་ལ། དེ་ནི་ང་ཚོ་ལ་འོས་པ་ཞིག་ཀྱང་རེད། དེ་ནི་ང་ཚོ་ཡི་སྙིང་སྟོབས་དང་སྤོབས་པ། དེ་བཞིན་རང་དབང་བརྩོན་ལེན་བྱེད་ཐུབ་པའི་འབྲས་བུ་རེད། ད་ལྟ་ཡུ་ཁུ་རེན་གྱི་ཤར་ཕྱོགས་དོན་པ་སི་ས་གནས་ལ་ད་དུང་མུ་མཐུད་ནས་དམག་འཁྲུག་ལངས་དགོས་པ་དང་། ཡུ་ཁུ་རེན་དམག་དཔུང་གིས་སེ་བ་ར་ཏོ་ནེ་སི་ཀི་ས་གནས་ལ་སྲུང་སྐྱོབ་བྱེད་བཞིན་པ་རེད། ཡིན་ནའི་ཨུ་རུ་སུའི་བཙན་འཛུལ་པ་ཚོར་མེ་མདའ་ལ་སོགས་པའི་གོ་ལག་གི་གྲངས་འབོར་ནི་ཁོ་ཚོ་ལས་མང་བ་ཡོད་པས། ད་ལྟ་ཡུ་ཁུ་རེན་དམག་མི་ཚོར་ནུབ་ཕྱོགས་རྒྱལ་ཁབ་ཚོའི་རོགས་སྐྱོར་མང་བ་དགོས་དགོས་པ་རེད། དེ་ཡང་ཡུ་རོབ་མནའ་འབྲེལ་གྱི་དཔོན་རིགས་27གྱིས་ཡུ་ཁུ་རེན་ལ་མུ་མཐུད་ནས་དམག་དོན་རྒྱབ་སྐྱོར་བྱེད་ཕྱོགས་ཐད་ནས་བགྲོ་གླེང་གནང་རྒྱུ་ལས་གཞན། ཡུ་ཁུ་རེན་དེ་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུའི་ཐད་ནས་ཚོགས་འདུ་འཚོགས་ནས་བགྲོ་གླེང་དང་ཆོག་མཆན་སྤྲོད་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག་ཡུ་ཁུ་རེན་ནི་ང་ཚོ་གི་རེད། ཡུ་ཁུ་རེན་ནི་ཡུ་རོབ་ཁྱིམ་ཚང་ཆེན་པོའི་ནང་གི་གཅིག་རེད། དེ་ཡང་ཁ་མི་ནོ་མཱ་ཁྲ་མཱ་ཁྲི་ནེ་ཟི་གིས་ཡུ་ཁུ་རེན་དེ་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱེད་ཐུབ་པ་བྱུང་ན་དགེ་མཚན་ཆེན་པོ་ཡོད་པ་ནི་མིག་མཐོང་ལག་ཟིན་རེད་ཅེས་དང་། There's a huge single market, there's a number of ཁྲོམ་ར་ཆེན་པོ་གཅིག་གི་ནང་ལོགས་ལ་ལས་ཁུངས་དང་རྩ་འཛུགས་ཁག་གི་བར་གཅིག་ཕན་གཅིག་གྲོགས་ཀྱི་རྒྱབ་སྐྱོར་བརྗེ་རེས་བྱེད་ཆོག་གི་རེད། ལྷག་པར་དུ་ཡུ་ཁུ་རེན་ལ་ཆ་མཚོན་ནས་བཤད་ན། ཁོ་ཚོ་ནི་ད་ལྟ་ཨུ་རུ་སུ་ལྟ་བུའི་རྒྱལ་ཁབ་ལ་ཁ་གཏད་གཅོག་ཕྱོགས་ཐད་ཆོད་སེམས་བརྟན་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་ཙང་། ཁོ་ཚོ་ལ་མཚོན་ན་དེ་བས་ཀྱང་དོན་སྙིང་ཆེན་པོ་ཡོད་རེད། To stand up to Russia. དེ་ཡང་འདས་པའི་ཟླ་བ་བཞི་ཙམ་རིང་གི་འཁྲུག་འཛིང་ཁྲོད་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལེན་སི་ཀི་ལགས་ནས་ཡུ་རོབ་དབུ་ཁྲིད་རྣམས་ལ་མཐུན་ཐབས་གནང་སྟེ། ཡུ་རོབ་ཕྱོགས་ནས་ཡུ་ཁུ་རེན་གྱི་མི་མང་ལ་རྒྱབ་སྐྱོར་བྱེད་དགོས་པ་དང་། དེ་ནི་ཡུ་རོབ་སོ་སོ་ཡིས་ཨུ་རུ་སུའི་ཉེན་ཁ་ལ་སྔོན་འགོག་གི་ཆ་ཤས་ཤིག་ཡིན་པའི་བརྡ་ལན་སྤྲད་ཡོད་པ་རེད། ཡིན་ནའི་ཡུ་ཁུ་རེན་རྒྱལ་ཁབ་དེ་བཞིན་དངོས་སུ་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུར་དུས་ཚོད་ངེས་ཅན་ཞིག་དགོས་ཀྱི་རེད་འདུག། It can take 10 years or more. གཅིག་བྱས་ན་ད་དུང་ལོ་10དགོས་ཀྱི་རེད། ཡང་ན་དེ་ལས་རིང་བ་དགོས་ཀྱི་རེད། དེ་ནི་རིམ་པ་ངེས་ཅན་ཞིག་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། རིམ་པ་རེ་རེ་དེ་ནི་ཡུ་རོབ་མནའ་འབྲེལ་གྱིས་བྱེད་བཞིན་པའི་བརྒྱུད་རིམ་དེ་དག་རེད། དེ་བས་རིམ་པ་ཆ་ཚང་བརྒྱུད་ཚར་དགོས་ན། དེ་ལ་བགྲོ་གླེང་དང་ཐག་གཅོད་ཀྱི་རིམ་པ་མང་དག་ཞིག་དགོས་ཀྱི་རེད། མཐའ་མའི་ཐག་གཅོད་དེ་གནང་ཚར་རྗེས་ཡུ་ཁུ་རེན་ལ་གཞི་ནས་བཅོས་བསྒྱུར་ཆེན་པོ་ཞིག་ཡོང་བའི་རེ་བ་ཡོད་རེད། དེ་ཡང་ཨུ་རུ་སུ་ལ་གནས་བཞུགས་ཨ་རིའི་གཞུང་ཚབ་ཀྱིས་ཡུ་ཁུ་རེན་དེ་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུའི་ཐད་ནས་རྒྱབ་སྐྱོར་ཡོད་པ་དང་། ཁོང་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། We support the Ukrainian aspiration. ང་ཚོས་ཡུ་ཁུ་རེན་དེ་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུའི་ཐད་ནས་རྒྱབ་སྐྱོར་ཡོད་རེད་དེ། ཡིན་ནའི་སེམས་པ་སྐྱོ་དགོས་པ་ཞིག་ལ། ད་ལྟ་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་གནོན་གྱི་ཤུགས་དེ་ཇེ་ཆེ་རུ་གཏོང་གི་ཡོད་པ་རེད། དུས་མཚུངས་སུ་ཡུ་ཁུ་རེན་གྱིས་སོ་སོ་ཡི་ཤར་ཕྱོགས་ལ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཨུ་རུ་སུ་དང་འབྲེལ་ཐག་བཅད་དེ་ཡུ་རོབ་ཕྱོགས་སུ་ལངས་ཀྱི་ཡོད་པར་བརྟེན། ཨུ་རུ་སུས་འབྱུང་འགྱུར་ཉིན་འགའ་ཤས་རིང་ལ་ཡུ་ཁུ་རེན་ལ་བཙན་འཛུལ་གྱི་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་རེད་ཅེས་ཡུ་ཁུ་རེན་ཕྱོགས་ནས་ཉེན་བརྡ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།